དེ་བཞིན་ཅིག་ད་ཁོ་གཉིས་ཀར་གི་གང་ཡིན་ལྡོག་པ་ཅན་གི་རྒྱན་ན་རེད། དེ་ན་གཅིག་ལྡོག་ར་གཉིས་ལྡོག་ཏུ་ཅིག་བྱས་དང་ད་སྐྱུར་དང་ཨ། ཨོ་ལེ། གཅིག་ལྡོག་ལྟ་བུ་ཟིག་ཡིན་ན། དཔེ་ར་དཔེ་ཅན་གཉིས་ཀ་ཁྱད་ཆོས་སྐོར་ཟིག་གི་སྟེང་ནས་འདྲ་གི་ཟེར་བཏང་ངེ་ར། གཞུག་ནས་ད་འོར་གི་མི་འདྲ་གི་ཟིག་ཁུར་ཁུར་བཀར་དགོས་གི་མོ། སྤྱིར་བཏང་གི་ལྡོག་པ་ཅན་གི་རྒྱན་ཡིན་ན་དཔེ་དང་དཔེ་ཅན་གཉིས་ཀ་འདྲ་བའི་ཁྱད་ཆོས་མང་ང་ཟིག་བཤད་བཏང་ངེ། དེ་འཕྲོ་ད་ཁུར་གཉིས་ཀ་ཡང་མི་འདྲ་གི་ཟིག་ཁུར་ཁུར་བཀར་དགོས་ནི་ཟིག་ཡིན་ན་རྗེས་སུ། ཨོ་ཡ། དེ་དང་ན་གཅིག་ལྡོག་ཡིན་ན། དོན་གི་ཁྱད་ཆོས་དཔེ་ལ་མེད་ནི་ཟིག་བཤད་ལས་ར་ད་ཁུར་གཉིས་ཀ་ཁུར་ཁུར་བཀར་དགོས་ག། དེ་ན་དོན་གི་ཁྱད་ཆོས་དཔེ་ལ་མེད་ནི་དོན་གི་ཁྱད་ཆོས་ཟིག་བཤད་བཏང་ན། ཁུར་གཉིས་ཀ་དབྱེ་བ་འཁོར་ད་གི། ད་དོན་གི་ཁྱད་ཆོས་གཅིག་མ་གཏོགས་དཔེ་གི་ཁྱད་ཆོས་དོན་ན་མེད་ནི་ཟིག་བཤད་ཀྱི་མ་རེད། དེ་ད་ན་གཉིས་ལྡོག་གི་ལོག་ད་ག་ཟེར། དེ་དོན་གི་ད་ཐམས་ཅད་གི་བར་ན་ཕྱིར་གི་རྒྱ་མི་ལ་ཡི་གེ་ཅི་ཆོག་ཀུའི་ལུས། དོ་ད་འཛིན་ཨ་ཐུབ་གི་སྟེ་ར་ད་འུ་ཆོའི་སློབ་སྦྱོང་ཡིན་ན་དེ་མ་གཏོགས་ད་ཅི་ཡོངས་རྫོགས་གོ་ག་ཡི་དང་ན་འདྲ་འདྲ་ཡིན་ནི་ཏག་ཏག་བ་གི་འུ་ཚོ་བློ་དུ་ཕྱིར་གོ་ཉོག་འགྱོ་ནི་དེ་མོ་ཟེར་མོ། མགོ་ཐུག་བྱུང་གི་བཞིན་ཆོག་རྒྱན་སོ་སོ་གི། དེ་ནང་ན་རེ་རེ་གི་ནང་ན་གནད་འགག་རེ་ཡོད་གི། ད་ཆོ་མ་ར་སོང་གི་སོང་གི་རྒྱུགས་གི་ནང་ང་ར་ཅི་གལ་ཆེན་གལ་ཆེན་གོ་མ་གཏོགས་ཚང་མ་ཡོང་རྒྱུ་མ་རེད། དེ་དང་གི་ཅི་ཁྲིད་སྐོར་ས་སོ་བཤད་སྐོར་ས་སོ་འདི་ནང་ནས་ཕལ་བ་ཡིན་ནི་ཅན་གོ་ཅི་ད་ར་ཟིག་མི་བྱེད་རྒྱུ་ཡེ་རེད་ལ། ཨོ་ཡ། ཕྱིར་སྐོར་རིན་ཐང་ཟིག་ཡོད་ར་དེ་ཉིན་གི་རིགས་ཅི། ཨོ་ཡ། དེ་དང་ན་དོན་གཞན་བཀོད་པ་ཞེས་པ་གི་ཆི་མོ་ཟིག་ཡིན་འདྲ། དོན་གཞན་བཀོད་པ་ནོ་ཆི་མོ་ཟིག་ཡིན་འདྲ། སྔ་ན་བསྒྲུབ་བྱ་ཟིག་སྔོན་ན་བཀོད། དེ་ནས་ད་དེ་སྒྲུབ་བྱེད་ཟིག་འཇོག་གོ་ནི་ན་ཟེར། ཨོ་ཡ། དོན་གཞན་བཀོད་པ་ཞེས་པ་གི་བསྒྲུབ་བྱ་སྔོན་ན་བཀོད་ལས། དེ་སྒྲུབ་བྱེད་ཀྱི་ནུས་པ་དང་ལྡན་ནི་དཔེ་གཞི་ནས་བཀོད་དགོས་གི་མོ། ཡིན་ད། ཨོ་ཡ། ད་ཕྱི་རྩ་བའི་འདི་དཔེར་བརྗོད་ཀྱི་ནང་ནས་དེ་འདི་བརྗོད་པར་འདོད་པའི་དངོས་པོ་འགའ་ཞིག་དམ་བཅའ་བ་ལྟར་ཟེར་གོ་ནོ། དམ་བཅའ་བ་ལྟར་ཟེར་གོ་ནོ། དམ་བཅའ་གི་ཚུལ་དུ་བསྒྲུབ་བྱ་སྔོན་ན་བཀོད་ལས་ར། དེའི་སྒྲུབ་བྱེད་དུ་དངོས་པོའི་ནུས་པ་ལྡན་ནི། ད་རྒྱ་མ་ལ་说服力ཡོད་ནི་དེ་མོ་གི་དངོས་པོ་ཟིག་ད་ཁིར་གི་སྒྲུབ་བྱེད་ལ་བཀོད་དགོས་ག་ཟེར། འདི་དོན་རྒྱན་35གི་ཨ་ལ་འདི་ཨོ་ལེ་འདི་དོན་གཞན་བཀོད་པ་གི་རྒྱན་གཅིག་གོ་དོན་རེད། ད་ཁྱེད་ཀྱིས་འདི་གཙོ་བོ་བཟུང་བ་དང་གོ་ག། དེ་དང་འདི་ད་འུ་ཆོ་འདི་ནང་གསེས་བརྒྱད་ཡོད་མོ། བརྒྱད་གོ་ནང་ནས་ར་འུ་ཆོས་ཀུན་ཁྱབ་ལ་ཟེར། ད་འདི་སྤྱི་ལ་ཁྱབ་པ། དངོས་པོ་ཐམས་ཅད་ལ་ཁྱབ་ནི་ཟིག་བཤད་གོ་ལ། ཨོ་ལེ་དངོས་པོ་ཐམས་ཅད་ལ་ཁྱབ་ནི། ཁྱད་ཆོས་ཟེར་ན་ར་ཆོག། ཁིར་གི་བྱེད་ལས་ཟེར་ན་ར་ཆོག། དེ་མོ་བཤད་གོ་གི། དེ་ཁྱད་པར་ལ་ཟེར་ན། བྱེ་བྲག་ཟིག་ག། གང་ཟག་བྱེ་བྲག་ཟིག་ག་མ་གཏོགས་ཐམས་ཅད་ལ་ཁྱབ་པ་མ་རེད་དེ་ཟེར། དེ་འཕྲོ་ནས་ད་འགལ་བའི་དོན་གཞན་བཀོད་པ་ཟིག་ཅིག་འདི་བཤད་དང་ཟེར། ཨོ་ལེ། ཆོས་གཉིས་ཀ་འགལ་ལས་བསྡད་ནི་དཔེ་དང་དཔེ་ཅན་ཟེར་ན་ར་ཆོག་གི། དེ་འགལ་ལས་བསྡད་ནི་དེ་མོ་ཟིག་རེད་ཟེར། དེ་དང་ན་ད་ཨ་ཆེ་འདིའི་ནང་ནས་གཙོ་བོ། དོན་རྒྱན་འདི་དོན་གཞན་བཀོད་པ་སྤྱིའི་གོ་དོན་ཤེས་གི་ཤོག་ག་དང་ར་ད་ཆོག་གི། ད་ནང་གསེས་བརྒྱད་ཡོད་གི། ནང་གསེས་བོ་རྩ་གི། ནང་གསེས་བརྒྱད་པོ་གི་ནང་ནས་ར་ཀུན་ཁྱབ་དང་ཁྱད་པར་ལ་གནས་པའི་དོན་གཞན་བཀོད་པ་གཉིས་ཀ་ཤེས་ཤོག་ག་དང་ར་ད་གཞན་པ་ཆོ་དྲག་གི། ཨ་ཐུར་གི་དེ་མོ་གལ་ཆེན་མ་རེད་གོ། ཨོ་ཡ། ཅི་ཞིག་ལ་དོན་གཞན་བཀོད་པ་ཟེར་གི་ཟེར་ན། ད་དོན་གཞན་བཀོད་པ་གི་རྒྱན་འདི་སྤྱི་གི་གོ་དོན་འདི་ད་ངེས་དགོས་གི། ཨོ་ཡ། དེའི་དོན་གི་ཅི་འདི་ན་བཤད་སྐོར་ས་སོ་ར་འདི་ནས་གང་གི་ཀུན་ཁྱབ་ལ་དོན་གཞན་བཀོད་པ་ཡིན་ན་ཅི་རྩ་བའི་དཔེར་བརྗོད་དུ་ཅི་བལྟས་དང་མོ། ཨ་ལེ་ད་འདི་ནས་ཉི་མ་ར་ཟླ་བ་ར་འཆར་ནི་བོ་གི་ད་ཆོས་ཐམས་ཅད་གོ་གང་གི་རང་བཞིན་རེད། བ་གི་རྟག་གི་བསྡད་འཇོག་ཟིག་ད་མེད་གི་དེ་ཟིག། ཆོས་ཐམས་ཅད་མི་རྟག་པ་རེད། ད་ལྟ་དངོས་པོ་ཀུན་ལ་ཁྱབ་པའི་དོན་ཟིག་བྱེད་གོ་ཀ། ཨོ་ཡ། དེ་ནས་ཁྱད་པར་ལ་གནས་པ་ཡིན་ན། ད་དམ་པ་ལ་ལ་གི་ཁྱད་ཆོས་ཟིག་བྱེད་གོ་ནོ་མ་གཏོགས་སྐྱེ་བོ་ཐམས་ཅད་གོ་མྱི་བྱིས་པ་མྱི་གང་ཟག་ཕོ་མོ་རྒན་གཞོན་མི་རིགས་བ་གི་ཐམས་ཅད་གོ་གི་ཁྱད་ཆོས་ཟིག་བྱེད་གི་མེད་གི། ཨོ་དེ་བྱེ་བྲག་ཟིག་གི་ཁྱད་ཆོས་དེ་བྱེད་གོ་ཀ། དེ་ཁོ་གི་ཁྱད་པར་ལ་གནས་པ་དེ་ཟེར་གོ་གི་མོ། ཨོ་དེའི་གཞུག་ནས་ཅི་ལྡོག་པ་ཅན་གི་རྒྱན་དེ་དེ་དང་ཨ་ཟེར། ཨོ་ཡ། ལྡོག་པ་ཅན་གི་རྒྱན་སྤྱིའི་གོ་དོན་ཆི་མོ་ཟིག་རེད་ཟེར་ན། ད་ཐོག་མར་དཔེ་དང་དཔེ་ཅན་ཟེར་ན་ར་ཆོག་གི། རང་གི་བརྗོད་པར་འདོད་པའི་དངོས་པོ་དེ་ཐོག་མར་འདྲ་གི་ཟེར། དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཤད་དང་། དེའི་རྗེས་ནས་ཡང་མི་འདྲ་བའི་ཁྱད་པར་ཟིག་གི་སྒོ་ནས་ཁིར་གཉིས་དཔེ་ར་དཔེ་ཅན་གཉིས་ཀ་སོ་སོ་བཀར་བཏང་ཟིག་མོ། ཨོ་ལེ་ལྡོག་པ་ཅན་གི་རྒྱན་དེ་ཟེར་གོ་ལ། ཨོ་ཡ། དེ་མོ་ཟིག་ག་ལྡོག་པ་ཅན་གི་རྒྱན་ཟེར་གོ་གི། ལྡོག་པ་ཅན་གི་རྒྱན་དེ་ལ་ནང་གསེས་འདི་མོ་ཟིག་གི་10ཐམ་པ་ཡོད་གི། ཡ། དེ་དང་ན་ད་འདི་ཅན་གོ་ཅི་སྔ་ན་དཔེ་རྒྱན་ཡིན་ན་འདྲ། ཅི་དཔེར་བརྗོད་གཞན་གི་ལ་ཁ་ནས་བཟོ་ཅིག་བལྟས་ནི་འདྲ། ད་དཔེར་བརྗོད་དེ་དང་ན་དཔེར་བརྗོད་མང་རྒྱུ། དཔེར་བརྗོད་མང་བཏང་ནོ་རྒྱུ་མཚན་གི་དཔེར་བརྗོད་གསུམ་རེ་བཤད་ལས་ད་འུ་ཆོ་ཙི་གེ་ཟིག་རྗེས་ལས་སོང་ནི་རེ་ཡིན་རྒྱུ་རེད། འདི་འཆར་གཞི་ལྟར་སོང་ན། དེ་དང་གི་ཅི་ད་གཞན་གི་དཔེར་བརྗོད་མི་འཇོག་ནི་ཡིན། དཔེར་བརྗོད་འདི་ཆོ་གི་སྟེང་ན་ཞིག་ཁ་གསལ་བོ་ཡོད་གི། ཨོ་ཡ། དེ་དང་ད་ཅི་དེ་གཉིས་ཀྱི་བཤད་དང་གཅིག་ལྡོག་ཞེས་པ་དེ་དཔེ་ར་དཔེ་ཅན་གཉིས་ཀ་ཁྱད་ཆོས་འགའ་ཟིག་གི་སྒོ་ནས་འདྲ་གི་དེ་ཟིག་བཏང་ཡིན་ར། འོར་གི་ཁིར་གཉིས་ཀ་ཁིར་ཁིར་བཀར་བཏང་ཟིག་ན་ཁིར་གཉིས་ཀ་བཀར་སྤྱད་གོ་གང་རེད། གཅིག་ལྡོག་ཡིན་ན། ཁིར་གཉིས་ཀ་བཀར་སྤྱད་གོ་གང་རེད། དོན་གི་ཁྱད་པར་ཟིག་དོན་གི་ཁྱད་ཆོས་ཟིག་དཔེ་ལ་མེད་ནི་ཟིག། ད་བཞག་བཏང་ནོ་དག་གི་རེད། ད་ཁིར་གཉིས་ཀ་སོ་སོ་བཀར་རེ་འཇོག་གོ་གི་རེད་ལ་ཟེར། ཨོ་ལེ། དཔེ་འཇོག་རྒྱུ་ན། ཨོ་སློབ་གྲོགས་འདི་གཉིས་ཀ་འདྲ་གི་ཟེར། སློབ་གྲོགས་འདི་གཉིས་ཀ་འདྲ་གི། ཁིར་གཉིས་ཀ་ཆི་གི་འདྲ་གི་ཟེར། ཁིར་གཉིས་ཀ་སློབ་ཆེན་གི་སློབ་མ་རེད། ཁིར་གཉིས་ཀ་བུ་མོ་རེད། ཁིར་གཉིས་ཀ་ན་མཉམ་རེད། རེད་ལ་ཟེར། སློབ་གྲོགས་འདི་གཉིས་འདྲ་གི་ཟེར། ཐོག་མར་ཆི་འདི་གཉིས་འདྲ་གི་ཟེར་བཤད་བཏང་ཟིག་མོ། རེད་ལ་ཟེར། དེ་ནས་ད་ཆི་རེད་ཟེར་ན། ཨོ་ད་ཨོ་སློབ་གྲོགས་འདིའི་ཕ་ཡུལ་མཚོ་སྔོན་རེད། འདིའི་ཕ་ཡུལ་འདི་སི་ཁྲོན་རེད་ཟེར་བཏང་ན། ད་ཁིར་གཉིས་ཀ་མི་འདྲ་ནོ་གི་ཁྱད་པར་གཅིག་གི་ད་བཀར་རེ་འཇོག་གི་རེད་ལ། ཨོ་ཡ། དེ་ན་ད་ད་ལྟ་ཆི་ཟེར། འདིའི་ཕ་ཡུལ་མཚོ་སྔོན་རེད་དྲ། འདིའི་ཕ་ཡུལ་འདི་སི་ཁྲོན་རེད་དེ་ཟེར་གྱི་མ། དེ་བཏང་ན་ཁྱད་པར་གཉིས་གི་ལོག་འགྱོ་གི། ད་གཉིས་ལྡོག་གི་ལོག་འགྱོ་གི་མོ། ད་ལྟ་ཆི་ཟིག་ཟེར། ཨོ་ད་ཁིར་གཉིས་ཀ་ཐམས་ཅད་གི་ལ་ཁ་འདྲ་གི། གཟུགས་གི་རིང་ཐུང་འདྲ་གི། དེ་ནས་སློབ་ཆེན་གི་སློབ་མ་ཡིན་ནོ་འདྲ་གི། བོད་གི་བུ་མོ་ཡིན་ནོ་འདྲ་གི། རེད་ལ་ཟེར། འཛིན་གྲྭ་གཅིག་གི་ཡིན་ནོ་འདྲ་གི། ཐམས་ཅད་གོ་འདྲ་གི། འོན་ཀྱང་ཁིར་གཉིས་ཀ་མི་འདྲ་སོང་། ཨོ་འདི་མཚོ་སྔོན་གི་རེད་ཟེར་བཏང་ན། ད་ཁིར་གཉིས་ཀ་ཁྱད་པར་གཅིག་བུད་ཟེར་གོ་མོ། རེད་ལ་ཟེར། དེ་གཉིས་ཀ་ད་ཆི་ཟེར་གོ་གི། གཅིག་ལྡོག་ཟེར་གོ་གི་ཟེར། ཡང་ན་འུ་ཆོས་གཉིས་ལྡོག་ལྟ་བུ་ཟེར་ན། ཨོ་འདི་མཚོ་སྔོན་གི་རེད། འདི་སི་ཁྲོན་གི་རེད་ཟེར་འཇོག་རྒྱུ་ན་གཉིས་ལྡོག་རེད་ལ་ཟེར། ད་ཁིར་གཉིས་ཀ་སོ་སོ་གི་ཁྱད་པར་གཉིས། མཚོ་སྔོན་གི་ཡིན་ན་སི་ཁྲོན་གི་མ་རེད། སི་ཁྲོན་གི་ཡིན་ན་མཚོ་སྔོན་གི་མ་རེད། དེ་ད་ཁིར་གཉིས་ཁྱད་པར་བཀར་རེ་འཇོག་གོ་ཁ། དེ་ཟེར་ན་གོ་གི། ཨོ་ཡ། དེ་ད་གཉིས་ལྡོག་ཟེར་གོ་གི། དེ་ཡི་དང་ན་ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཏང་ངེ་ར། དེ་འཕྲོ་ད་དཔེ་ཅན་གི་ཁྱད་ཆོས་གཞན་པ་ཟིག་དཔེ་ལ་མེད་པའི་དཔེ་ཅན་གི་ཁྱད་ཆོས་གཞན་པ་ཟིག་བཤད་བཏང་ན་གཅིག་ལྡོག་རེད། དཔེ་ར་དཔེ་ཅན་གཉིས་ཀ་གི་ཁྱད་ཆོས་སོ་སོ་བཤད་བཏང་ན་གཉིས་ལྡོག་གི་ལོག་འགྱོ་གི་མོ། ཨོ་ཁེ། དེ་དང་ད་འདི་གཅིག་ལྡོག་ར་གཉིས་ལྡོག་གཉིས་ཀ་གི་ཁྱད་པར་འདི་རེད། ད་གཅིག་ལྡོག་ཡིན་ན་དཔེ་ལ་མེད་པའི་དཔེ་ཅན་གྱི་ཁྱད་ཆོས་གཅིག་གིས་དཔེ་དོན་གཉིས་ཀྱི་ཁྱད་པར་སོ་སོར་འབྱེད་པ་རེད་ཟེར་གོ་གི། དེ་ནས་གཉིས་ལྡོག་ཡིན་ན། དཔེ་དོན་གཉིས་རང་རང་སོ་སོའི་ཁྱད་པར་བརྗོད་དེ་མི་འདྲ་བར་འབྱེད་པ་དེ་ཡིན་ན་གཉིས་ལྡོག་རེད་ཟེར་གོ་གི། དེ་དང་ན་ཕྱིན་ད་ཕྱིན་འདིའི་སྟེང་ནས་སྔ་ན་ར་ལྟོས་དང་གཅིག་ལྡོག་ལྟ་བུ་ཟིག་ཡིན་ན་རྩ་བའི་དཔེར་བརྗོད་གི་ནང་ན། ཨོ་ད་རྒྱལ་བོ་ར་རྒྱ་མཚོ་གཉིས་ཀ་དཔེ་ར་དཔེ་ཅན་གཉིས་ཀ་རེད་ལ་ཟེར། 本体和喻体། དཔེ་ར་དཔེ་ཅན་གཉིས་ཀ་རེད་ལ། ཨོ་ཡ། དེ་ཡི་དང་ན་ད་དཔེ་ཅན་གང་རེད། རྒྱལ་བོ་རེད་ལ་ཟེར། དཔེ་ཅན་རྒྱལ་བོ་རེད། དེ་ནས་དཔེ་རྒྱ་མཚོ་རེད་ལ། དེ་ནས་ཆི་དཔེ་ཅན་དེ་ལ་མཚམས་ལ་འདྲེ་ཆི་ཟེར་གོ། དོན་ན་ར་ཟེར་གོ་མོ། ཨོ་དཔེ་ར་དོན་གཉིས་ཀ་ར་ཟེར་གོ་གི། དཔེ་ར་དཔེ་ཅན་གཉིས་ཀ་ར་ཟེར་གོ་གི། གང་ལྟར་ཀྱང་འདི་ནས་བཤད་གོ་ནོ་རྒྱལ་བོ་དང་རྒྱ་མཚོ་གཉིས་ཀ་དཔེ་དང་དོན་གཉིས་ཀ་ཁྱད་ཆོས་མང་ང་ཟིག་གི་སྒོ་ནས་ཁི་གཉིས་ཀ་འདྲ་གི། གང་གི་སྒོ་ནས་འདྲ་གི་ཟེར་ན། བརྟན་པའི་སྒོ་ནས་འདྲ་གི། ཆེ་བའི་སྒོ་ནས་འདྲ་གི་རེད་ལ་ཟེར། ཨོ་ཡ། དེ་ནས་ད་རུང་ལན་ན་བ་ཟེར་གོ་ནོ་འདི་མོ་གི་ཡོན་ཏན་གི་ལ་ཁ་ནས་ཡང་འདྲ་གི། ད་རྒྱ་མཚོ་ཡིན་ན། གཏིང་ཟབ་ཅིང་བརྟན་པ། གཡོ་བ་མེད་པ། ཆུ་བཞུར་གི་མེད་ནོ་དང་གཡོ་བ་མེད་པ། གཡོ་འགུལ་མེད་པ། རྒྱལ་བོ་ཡིན་ན་མི་ངན་གི་ལྡོག་མི་ཐུབ་གི། བསླུ་མི་ཐུབ་གི། དེ་ཐོག་གི་བསམ་བློ་བརྟན་གི་དེ་ཟེར་གོ་གི། རྒྱ་མཚོ་ར་རྒྱལ་བོ་གཉིས་ཀ་འདྲ་ག་ཟེར། ཨོ་དེ་འདྲ་ནི་ཆེ་བ་ཟེར། རྒྱ་མཚོ་ཁ་བྱང་ཆེ་བ་དང་རྒྱལ་བོ་གི་སྙིང་སྟོབས་དང་ཡང་ན་འདི་བློ་ཁོག་ཆེ་བ། དེ་གོང་གི་ཡང་ཁི་གཉིས་ཀ་འདྲ་གི་ཟེར་གོ་གི། རྒྱལ་བོ་ར་རྒྱ་མཚོ་གཉིས་ཀ་འདྲ་གི་ཟེར་གོ། དེ་ནས་ལན་ཡ་ན་བ་ཟེར་གོ་ནོ་ཀ་ལེགས་སྦྱར་གི་སྐད་ཆ་ཀ་རྒྱལ་བོ་ལ་ད་སྐུ་མཛེས་པ་གཟི་བརྗིད་ལྡན་པ་དེ་འཇུག་གི་ཟེར་གོ་གི། ལན་ཡ་ན་བ་ཟེར་གོ་ནོ་ཀ་ད་འདི་ནས་སྒྲ་གཅིག་གིས་ལེགས་སྦྱར་གི་སྒྲ་གཅིག་གིས་དོན་སོ་སོ་སྟོན་རྒྱུ་ཡོད་པ་དེ་མོ་ཟེར་གོ་གི་མོ། ཨ་ཡ། དེ་དང་ན་ད་རྒྱ་མཚོ་ཡིན་གྱི་ན་བ་ཚྭ་ཅན་རེད་ཟེར་གོ་གི། ལན་ཚྭའི་རོ་ཟེར་གོ་ནོ་བ་ཚྭ་ཅན་རེད་ཟེར་གོ་གི། དེ་ཡི་དང་ན་ད་འདི་མོ་ཁྱད་ཆོས་གསུམ་གི་སྒོ་ནས་ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར། ཁིར་གཉིས་འདྲ་གི་ཟེར་གོ་ཁ། ཨོ་ལེ། ཐོག་མར་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཤད་བཏང་ངས་སླར་ཡང་ཆི་ཟེར་དགོས་ར། མི་འདྲ་གི་ཟེར་དགོས་མོ། ཨོ་ད་མི་འདྲ་གི་ཟེར་དགོས་ས་ད་ཆི་ཟེར་གོ་གི། ཁིར་ཁྱེད་གཉིས་ཀ་ཁྱོད་དང་རྒྱ་མཚོ་མཚུངས་ཟེར། ཨོ་རྒྱ་མཚོ་ར་རྒྱལ་བོ་གཉིས་ཀ་འདྲ་གི་ཟེར་དང་ད། འོར་གི་ཁིར་ཁིར་རེ་བཀར་རེ་བཞག་གོ་ད། སླར་ཡང་སོ་སོར་ཡ་ཐ་དད་ཟེར་མི་འདྲ་གི་ཟེར་ནི་རེད་ལ་ཟེར། ཨོ་ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར། ཨོ་ད་ཁྱོད། ཨོ་ད་སྲོག་དང་ལྡན་པ་ཟིག་རེད་ཟེར། རྣམ་ཤེས་ཡོད་པ་ཟིག་རེད། སེམས་ལྡན་ཟིག་རེད་ཟེར། དེ་ཡི་དང་ན་ད། དཔེ་ཅན་རྒྱལ་བོ་གི་ཁྱད་ཆོས་དཔེ་རྒྱ་མཚོ་ལ་མེད་ནི་གཅིག་གིས་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནི་རེད་ལ། ཆོས་གཅིག་གིས་ད། མི་འདྲ་བའི་ཁྱད་ཆོས་གཅིག་གིས་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནོ་དེ་ལ་གཅིག་ལྡོག་ཟེར་གོ་གི། ཨོ་ཡ། དེ་ནས་འུ་ཆོས་འདི་ས་ནས་ར་བལྟས་དང་ང་། བོད་མཁས་པའི་དཔེར་བརྗོད། ཡིད་འཕྲོག་མངར་བའི་དྲི་ལྡན་འཇམ་ཞིང་མཉེན། དཀར་མཛེས་འཇིག་རྟེན་དབང་ཕྱུག་གཟུགས་སྐུ་དང་། པུཎྜ་རི་ཀ་མཚུངས་མོད་ཐ་དད་པའི། འབྱེད་ཆོས་ཁྱོད་ཀྱི་རྣམ་འགྱུར་ལྡན་པས་སོ་ཟེར། ད་གཅིག་ར་གཅིག་རེད། རེད་ལ། ཨོ་ལེ། དེ་ན་འདི་ནས་བཤད་གོ་ནོ་དཔེ་གང་ཡིན་འདྲ། དཔེ་ཆི་ཟིག་ཡིན་འདྲ། སྤྱན་རས་གཟིགས་རེད། དཔེ་སྤྱན་རས་གཟིགས་རེད་ལ་ན་དོན། ཨོ་དཔེ་པདྨ་དཀར་པོ་རེད་མོ། པུཎྜ་རི་ཀ་ཟེར་ན་པདྨ་དཀར་པོ། མེ་ཏོག་པདྨ་དཀར་པོ་ཟེར་གོ་གི་ཟེར་དང་མོ། དོན་ད་སྤྱན་རས་གཟིགས་བཤད་གོ་ཁ། འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་ཀྱི་མངོན་བརྗོད་རེད་ཟེར་དང་མོ། ཨོ་ཡ། དེ་དང་ད་དཔེ་ར་དཔེ་ཅན་གཉིས་ཀ་གང་གི་ལ་ཁ་ནས་འདྲ་གི་ཟེར་ན། ཡིད་དབང་འཕྲོག་པ། མངར་བའི་དྲི་དང་ལྡན་པ། རེག་བྱ་འཇམ་ཞིང་མཉེན་པ། དཀར་ཞིང་མཛེས་པ། འདི་མོ་ཁྱད་ཆོས་མང་ང་ཟིག་གི་སྒོ་ནས་ད་ཁིར་གཉིས་ཀ་འདྲ་གི་ཟེར། མེ་ཏོག་པདྨ་དཀར་པོ་ར་སྤྱན་རས་གཟིགས་གཉིས་ཀ་འདྲ་གི་དུག་ཟེར་དང་མོ། ཨོ་ཡ། སོང་ཟེར་ཁིར་གེ་ར་འདི་ན་བཤད་ལས་བཞག་གོ་གི། དེ་ནས་ད་མོད་ཟེར་ནོ་གང་གི་ད། འོར་གི་སླར་ཡང་བསྐྱར་གཅིག་གི་སྒྲ་ཟིག་ཐོན་འདུག་གི་རེད་ལ་ཟེར། རྒྱ་སྐད་ན་转折། འོ་ད་དེ་མོ་ཐོན་འདུག་ག་ཟེར། མི་མཐུན་པ་ཟིག་བསྟན་ནས་བཞག་གོ་གི། ད་ཁིར་གཉིས་ཀ་མི་འདྲ་ས་བོ་ཨ་ཤི་ད་ཤི་སྔ་ན་བཤད་དང་། དཔེ་ཅན་གི་ཁྱད་ཆོས་དཔེ་ལ་མེད་པ་ཟིག་བཤད་དང་ན་ཁིར་གཉིས་ཀ་དབྱེ་བ་བཀར་དང་ནི་ཡིན་ན། འོ་ཡ། ད་ཆི་ཟེར་གོ་གི། ཁྱོད་ཀྱི་རྣམ་འགྱུར་ལྡན་པས་སོ་ཟེར་གོ་གི་མོ། འོ་ཡ་ད། སྤྱན་རས་གཟིགས་ཀྱི་གསུང་བརྗོད་པ། དེ་སྲོག་ལྡན་པ་དེའི་ཆ་ནས་ད་ཁིར་གཉིས་ཀ་སོ་སོ་བཀར་དང་ཟིག་འདི་ན་གཅིག་ལྡོག་རེད། དེ་ནས་གཉིས་ལྡོག་རེད། སྦྱོར་བཞིའི་དཔེ་དང་དོན་གཉིས་ཀྱི་མཚུངས་ཆོས་དངོས་སུ་བསྟན་ནས་མཚུངས་པར་བརྗོད་པའི་རྗེས་སུ། སླར་ཡང་དེ་གཉིས་ཀྱི་མི་འདྲ་བའི་ཁྱད་ཆོས་གཉིས་ཀ་དངོས་སུ་བརྗོད་དེ་སོ་སོར་དབྱེ་བ་འབྱེད་པ་ཞིག་ཡིན་ཏེ་ཟེར་གོ་འདུག་ག་འོ་ད་དཔེ་ཅན་དང་དཔེ་གཉིས་ཀ་གི་ཁྱད་ཆོས་སོ་སོ་བཤད་བཏང་ན། གཉིས་ཀ་མི་འདྲ་གཉིས་བཤད་ལས་འཇོག་གི། དེ་ཁོ་གཉིས་ལྡོག་རེད་ལ་ཟེར། ཨོ་ཡ། ཨོ་ད་འདི་ཆུ་ཡི་ཕུང་པོ་དག་དང་ཁྱོད། མཚམས་ལས་མི་འདའ་ཟབ་པ་སྟེ། འདི་ནི་མིག་སྨན་དང་མཚུངས་ལ་ཁྱོད་ནི་གསེར་གྱི་མདོག་ཅན་ནོ། ཚིག་རྐང་དང་པོ་ར་གཉིས་པ་གཉིས་ཀ་གི་ཁིར་གཉིས་ཀ་འདྲ་ས་བཤད་གོ་གི། གང་འདྲ་ས། ཆུ་ཡི་ཕུང་པོ་ཞེས་པ་རྒྱ་མཚོ་རེད། རྒྱ་མཚོ་དང་ཁྱོད་ཟེར་ཡང་རྒྱལ་པོ་བཤད་ལས་བཞག་གོ་གི་མོ། ཨོ་ལེ་ད་གོང་གི་རྩ་བའི་དཔེར་བརྗོད་དང་འདྲ་གི། རྩ་བའི་དཔེར་བརྗོད་དང་པོ་ར་གཉིས་ཀ་འདྲ་གི། རྒྱ་མཚོ་ར་རྒྱལ་པོ་གཉིས་ཀ་འདྲ་གི་ཟེར། གང་གི་ལ་ཁ་ནས་འདྲ་གི་ཟེར་ན། མཚམས་ལས་མི་འདའ་ཟེར། རྒྱ་མཚོ་ཡིན་ན་ད་འདི་ཟེར་གོ་ནི། ཆི་ཟིག་ཡིན། ད་ཁིར་གི་འདི་ཆུ་གི་མཚམས་ནས་མི་འདའ་གི་ཟེར། དབྱར་དུས་ར་སྟོན་མཇུག་ག་ཐོན་ན་ད་རྒྱ་མཚོ་གི་མཐའ་ན་མེ་རེ་ཡོད་ནོ་ཁུ་ད་རྒྱ་མཚོ་དུ་འཕྱུར་མི་ཐུབ་དུ་ཟིག་བཤད་ཀྱི་ཡོད་ཁ་ཟེར། ཨོ་ལེ་དེ་དོན་གི་ད་ཁིར་གི་དེ་འདི་ཆུ་གི་མཚམས་ད་དེ་མི་འདའ་གི་དུ་ཟེར་གོ་ནི། དེ་འཕྲོ་ནས་ཟབ་པ་ཟེར། རྒྱལ་པོ་ཡིན་གྱི་ན་ད་མི་འདའ་ཟེར་གོ་ནོ་ཁིར་གི་གནས་ལུགས་ལས་མི་འདའ་བ་དུ་ཟེར་གོ་གི། ཨོ་ལེ། གནས་ལུགས་ལས་མི་འདའ་བ་དུ་ཟེར་གོ་གི། དེ་འཕྲོ་ནས་ཟབ་པ་ཟེར། ཁིར་གཉིས་ཀ་མཚམས་ལས་མི་འདའ་བ་རྒྱལ་པོ་དང་རྒྱ་མཚོ་གཉིས་ཀ་གི་ཁྱད་ཆོས། ཐུན་མོང་གི་ཁྱད་ཆོས་རེད། ཟབ་པ་ཞེས་པ་ཡང་ཁིར་གཉིས་ཀ་དཔེ་དོན་གཉིས་ཀ་གི་ཐུན་མོང་གི་ཁྱད་ཆོས་རེད། བསམ་པ་ཟབ་པ་དང་དེ་རྒྱ་མཚོ་གི་གཏིང་ཟབ་པ། རྒྱལ་པོ་གི་བསམ་པ་ཟབ་པ་དུ་ཟེར་གོ་གི། ཁིར་གཉིས་ཀ་འབྱོར་གི། དེ་ནས་ད་ཚིག་རྐང་གསུམ་པ་ར་བཞི་བ་གཉིས་ཀྱིས་ད་སླར་ཡང་ཁིར་གཉིས་ཀ་སོ་སོ་གི་ཁྱད་ཆོས་བཤད་ལས་ར་དབྱེ་བ་བཀར་བཏང་ཟིག་མོ། འདི་ནི་མིག་སྨན་དང་མཚུངས་ལ་ཟེར། འདི་ཞེས་པ་གི་རྒྱ་མཚོ་བཤད་གོ་ཁ་ཟེར། རྒྱ་མཚོའི་ཁ་དོག་སྔོན་པོ་ཡིན་ནོ་དོན་གི་དུག་ཟེར་ནས། མིག་སྨན་སྔོ་ནག་བསྐུས་ཡོད་ནོ་ད་བུ་མིག་གི་འདི་བསྐུས་ཡོད་ནོ་དེ་ལྟ་བུ་མིག་སྨན་དང་མཚུངས་གི་དུ་ཟེར། ད་འདི་འབྱེད་ཆོས་དང་པོ་ཆི་ཟིག་རེད་ཟེར་ན། ཁིར་གཉིས་ཀ་སོ་སོ་བཀར་གྱི་གོ་གི་ཡོན་ཏན་གཅིག་ཁ་དོག་གི་ལ་ཁ་ནས་བཞག་ཟིག་ག་ཟེར། འདི་ནི་མིག་སྨན་དང་མཚུངས་ལ་ཟེར། ཁྱོད་ནི་ཞེས་པ་རྒྱལ་པོ་བཤད་གོ་ཁ་ཟེར། འདི་ཞེས་པ་གི་རྒྱ་མཚོ་བཤད་གོ་གི། ཁྱོད་ཞེས་པ་གི་རྒྱལ་པོ་བཤད་གོ་གི། ཁྱོད་ནི་གསེར་གྱི་མདོག་ཅན་ནོ་ཟེར། འོ་ད་རྒྱལ་པོ་གི་སྐུ་དེ་གཟི་བརྗིད་ཆེ་ནོ་དོན་གི་ད་ཁིར་གཉིས་ཀ་ཁ་དོག་གི་ལ་ཁ་ནས་འབྱེད་ཆོས་སོ་སོ་བཀར་བཏང་ཟིག་ཟེར། དེ་ཟ་གོ་གི། ཨོ་ལེ། ད་འབྱེད་ཆོས་ཡོན་ཏན་ཁ་དོག་གི་ཆ་ནས་ཆོས་གཉིས་ཀ་གི་ཁྱད་ཆོས་སོ་སོར་བརྗོད་པ་ཡིན་ནོ་དོན་གི་གཉིས་ལྡོག་རེད། ད་འདི་གོ་དོན་ན་ཞིག་དེ་ར་འདི། ཆུ་ཡི་ཕུང་པོ་སྟེ་རྒྱ་མཚོ་དང་རྒྱལ་པོ་ཁྱོད་གཉིས་མཚམས་ལས་མི་འདའ་བ་ཟབ་པ་སྟེ། རྒྱ་མཚོ་ཆེན་པོ་ཡུལ་དང་དུས་ཀྱི་རླབས་འབྱུང་བའི་དུས་ཀྱི་མཚམས་ལས་མི་འདའ་བ་དང་། རྒྱལ་པོ་ཆེན་པོ་སྲིད་ཀྱི་སྐྱོང་ལུགས་ཡ་རབས་བཟང་བོའི་ཁྲིམས་ལུགས་ལས་མི་འདའ་བ་མེད་པ། རྒྱ་མཚོ་ཆེན་པོ་ནི་གཏིང་དཔོག་པར་དཀའ་བས་ཟབ་པ་དང་། རྒྱལ་པོ་ཆེན་པོ་བློ་གྲོས་ཀྱི་གཏིང་དཔོག་པར་དཀའ་བས་ཟབ་པ་སྟེ། ཁྱད་ཆོས་འགའ་ཞིག་གི་སྒོ་ནས་མཚུངས་པར་བསྟན་ནས་སླར་ཡང་དེ་གཉིས་པོ་མི་མཚུངས་པའི་ཆུའི་རྒྱ་མཚོ་འདི་ནི་མིག་སྨན་གྱི་མདོག་དང་མཚུངས་པར་ཁ་དོག་ནག་པ་དང་། རྒྱལ་པོ་ཁྱོད་ནི་སྐྱེས་བུ་ཆེན་པོའི་ལུས་གསེར་བཟང་པོའི་མདོག་དང་ལྡན་པའོ་ཞེས་དཔེ་རྒྱ་མཚོ་དང་དཔེ་ཅན་རྒྱལ་པོ་གཉིས་ཁྱད་ཆོས་འགའ་ཞིག་གི་སྒོ་ནས་མཚུངས་པར་བརྗོད་ནས་སླར་ཡང་དེ་གཉིས་སོ་སོ་མི་འདྲ་བའི་ཁྱད་ཆོས་རེ་རེ་བརྗོད་དེ་སོ་སོར་དབྱེ་བ་འབྱེད་པ་ལྟ་བུ་ཡིན་ཟེར་གོ་ནོ་འདི། ད་ཁིར་གཉིས་ཁ་དོག་གི་ལ་ཁ་ད་མི་འདྲ་གི་ཟེར་ཐང་རེད་ལ་ཟེར། འོ་ན་བུ་མོ་འདི་གཉིས་ཀ་ལྟར། འོ་བུ་མོ་འདི་གཉིས་ཀ་ཕྱོགས་ཡོངས་ནས་འདྲ་གི་ཟེར། འོ་ན་ཁིར་གཉིས་གོན་རྒྱུ་གི་ཁ་དོག་གི་ལ་ཁ་ནས་མི་འདྲ་གི། གང་ག་ངར་སེར་གོན་ནོ་གི། འདི་ཁ་དམར་གོན་ནོ་གི། ད་མི་འདྲ་གི་རེད་ལ། ཨ་ཡ་འདི་ལྟ་བུ་ཟིག་ཡིན་ན། ད་ཁིར་གཉིས་ཀ་གི་གོན་པ་གི་ཁ་དོག་སོ་སོ་ཡིན་ནོ་ཚད་ནས་བཞག་བཏང་ཟིག། དེ་ནས་འུ་ཆོ་རྩ་བའི་དཔེར་བརྗོད་ནང་ན་ར་རྒྱལ་པོ་དང་རྒྱ་མཚོ་གཉིས་ཀ་གི་ཡང་མདོག་གི་ལ་ཁ་ནས་རྒྱ་མཚོ་ཡིན་ན་མདོག་སྔོ་ནག་རེད་ཟེར་བཏང་ཟིག། དེ་རྒྱལ་པོ་ཡིན་ན་སྐུ་བ་གི་གསེར་མདོག་ཅན་རེད་དེ་ཟེར་བཏང་། ད་གཟི་བརྗིད་ལྡན་ནོ་གི་ཆ་ནས་དེ་བཞག་ནི་རེད། འུ་ཆོས་སྔ་ན་བཤད་དང་རང་བཞིན་བརྗོད་པའི་རྒྱན་མ་གཏོགས་གི་ཚང་མ་ཙི་གེ་ཟིག་འཁྱོག་བརྗོད་ལ་འདྲེས་ནི་རེད་ཟེར་བཏང་མོ། ཨོ་ཁེ། དེ་ནས་བོད་མཁས་གི། ལྷ་ཡི་རྔ་བོ་ཆེ་དང་མགོན་ཁྱོད་གསུང་། སྙན་ཞིང་བརྗིད་ཆགས་ཆོས་སྒྲ་སྒྲོག་པ་སྟེ། དེ་ནི་སུམ་རྩེན་གནས་ཀྱི་ཁོར་ཡུག་དང་། ཁྱོད་གསུང་ཁམས་གསུམ་གདུལ་བྱའི་རྣ་བར་འཇུག་ཏུ་ཟེར། ད་འདིར་ཚིག་རྐང་དང་པོ། ལྷའི་རྔ་བོ་ཆེ་ར། འདི། མགོན་པོ་ཁྱོད་ཀྱི་གསུང་གཉིས་ཀ། རྔ་བོ་ཆེ་གི་རྔ་སྒྲ་དང་ལྷའི་རྔ་བོ་ཆེ་གི་སྒྲ་དང་ཁྱོད་ཀྱི་གསུང་གཉིས་ཀ་ད་དཔེ་ར་དཔེ་ཅན་གཉིས་ཀ་རེད་ལ་ཟེར། ཨོ་དེ་གཉིས་ཀ་ད་འདྲ་གི། གང་གི་ཆ་ནས་འདྲ་གི་ཟེར་ན་སྙན་པའི་ཆ་ནས་འདྲ་གི། བརྗིད་ཆགས་པའི་ཆ་ནས་འདྲ་གི། གཉིས་ཀ་གི་ཆོས་སྒྲ་སྒྲོག་གོ་ནོ། ཐ་ནས་འདྲ་གི། ཁྱད་ཆོས་འདི་མོ་གསུམ་གི་སྒོ་ནས་ཁིར་གཉིས་ཀ་འདྲ་གི་ཟེར་བཏང་ད་མོ། ཐུན་མོང་གི་ཁྱད་ཆོས་གསུམ་གི་ལ་ཁ་ནས་ཁིར་གཉིས་ཀ་འདྲ་གི་ཟེར། ད་བཀར་རྒྱུ་རེད། ཁིར་ཁིར་རེད། དེ་ནི་ཞེས་པ་དེ་སྒྲ་གི། འདི་ནི་ལྷ་ཡི་རྔ་ཆེན་དེ་ག་ཡི་གོ་ཁ། ཨོ་རྔ་སྒྲའི་ཁྱད་ཆོས་བཤད་གོ་ཁ་མོ། ཨོ་ལྷ་གི་རྔ་སྒྲ་དེ་སུམ་རྩེན་ཏེ་ལྷ་ཡུལ་གི་ཁོར་ཡུག་ཚང་མ་གང་ངེ་ད་གོ་ཁི། ལྷ་ཡུལ་ན་སྒྲོག་གོ་ཁི། ལྷའི་རྔ་བོ་ཆེ་གི་སྒྲ་དེ་ལྷ་ཡུལ་ན་སྒྲོག་གོ་ཁི། ལྷ་ཡུལ་ན་ད་སྒྲོག་ཡི་ར་ཆེ་ཆེ་གི་སྒྲ་སྒྲོག་གོ་ཁི་དེ་ཟེར་དང་ཟིག་མོ། ཁྱོད་གསུང་ཁམས་གསུམ་འདུ་བྱེད་རྣ་བར་འཇུག་ཨོ་ད་ཁྱོད་ཀྱི་གསུང་དེ། ཨོ་ལེ། ད་ཁམས་གསུམ་པོ་ས་འོག་ས་བླ་ས་སྟེང་ཁམས་གསུམ་པོ་གི་སློབ་མ་རྣམས་ཀྱི་ཡང་ན་གདུལ་བྱ་རྣམས་ཀྱི་རྣ་གི་ནང་ད་ཁྱབ་པའི་སྒྲོག་འགྱོ་ཁི་དེ་ཟེར་དང་ཟིག་ཨོ་ཁེ། དེའི་སྟེང་ན་ཁིར་གཉིས་ཀ་སོ་སོ་གི་ཁྱད་ཆོས་བཀར་དང་ཟིག་དེ་ནས་ད་སྦྱར་ལྡོག་རེད། ད་སྦྱར་ལྡོག་ཅིག་མ་བལྟས་ན་ཆོག་གོ། སྦྱར་ལྡོག་འདི་སྤྱིར་བཏང་གི་ཅིག་སྦྱར་བའི་རྒྱན་འདྲ་སྦྱར་བའི་དཔེ་ར་འདི་ཁེ་རེ་ཟིག་མ་བལྟས་ན་ཆོག་གོ། འདི་བོད་ལ་དེ་ར་ཟིག་འབྱོར་སྐད་ར་མེད་ཁི་ར། ད་ཅིག་ཙི་གེ་ཟིག་ཆི་རུང་ལེགས་སྦྱར་གི་སྒྲ་གཅིག་གི་ནང་ན་དོན་གཉིས་རེ་སྟོན་རྒྱུ་ཡོད་ནོ་དེ་ག་ཡིན་ནི་རེད། ཨ་ཡ། སྦྱར་ལྡོག་ཁེ་རེ་མ། དེ་ནས་ད་བཞི་བ། ནང་གསེས་བཞི་བ་འགོག་པའི་ལྡོག་པ་ཅན་ཟེར། ཡ། སློབ་གྲོགས་རྣམ་པ་འདི་ཅིག་ལྟོས་ར། འདིའི་ནང་ནས་ཆི་ཟེར་གོ་གི། བརྗོད་འདོད་ཀྱི་དཔེ་དང་དོན་གཉིས་ཆེས་མང་བོའི་སྒོ་ནས་མཚུངས་པར་བརྗོད་ནས། འདི་གོང་མ་གཉིས་ཀ་དང་འདྲ་ག་ཟེར། ཨོ་ལེ། བརྗོད་པར་འདོད་པའི་དཔེ་ར་དཔེ་ཅན་གཉིས་ཀ་ཁྱད་ཆོས་མང་ང་ཟིག་གི་སྒོ་ནས་ཁིར་གཉིས་ཀ་འདྲ་གི་ཟེར་སྔ་ན་བརྗོད་བཏང་ཟིག་མོ། དེ་ནས་ད་སླར་ཡང་དེ་གཉིས་ཀ་ད་དཔེ་ལ་ཡོད་ཅིང་དོན་ལ་མེད་པའི་ཁྱད་ཆོས་གཅིག་གི་སྒོ་ནས་དེ་གཉིས་མཚུངས་པར་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ། ད་ཕྱི་གི་ཆི་བཤད་གོ་ནོ། གཅིག་ལྡོག་ཡིན་ན་དོན་ལ་ཡོད་པ་དཔེ་ལ་མེད་པ་ཟིག་ཡིན་ན་ཟེར། ད་ལྟ་འདི་ནས་བཤད་གོ་ནོ་དཔེ་ལ་ཡོད་ཅིང་དོན་ལ་མེད་པ་ཟིག་བཤད་གོ་ཁི་མོ། དེ་ཁིར་གཉིས་ཀྱི་ཁྱད་པར་ཟིག་རེད་ལ་ཟེར། ཨོ་ཡ། དེ་ཡི་སྟེང་ན་ཁིར་གཉིས་ཀྱི་གཅིག་ལྡོག་ར་འགོག་ལྡོག་གཉིས་ཀ་གི་ཁྱད་པར་གཅིག་གོ་འགྱོ་གི། དེ་མ་ཟད་ད་རུང་འདིའི་ནང་ན་ཆི་ཟིག་གོ་ཁི། སློབ་གྲོགས་རྣམ་པ་ཆི་དེ་ར་ཅིག་རྩ་བའི་དཔེར་བརྗོད་ལ་ལྟ་གོ། ལུགས་དང་ལྡན་ཞིང་བརྟན་པ་དང་། རིན་ཆེན་འབྱུང་གནས་ཡིན་མོད་ཀྱང་། དྲི་མ་ལྡན་པ་ཆུ་སྲིན་གནས། ཁྱོད་ཀྱི་འགྲན་ཟླར་འགྱུར་མ་ཡིན་ཏེ་ཟེར་གོ་ཀ། ད་ཆི་ཟེར་གོ་གི། འདིའི་ནང་གི་ད་ཅིག་བཤད་དང་དཔེ་ལ་ཡོད་ནས་དོན་ལ་མེད་ནས་ཁྱད་ཆོས་ཟིག་བཤད་གོ་གི་མོ། ཨོ་ལེ། དེ་ན་ད་གནས་ལུགས་དང་ལྡན་པ་བརྟན་པ། དེའི་འཕྲོ་ནས་རིན་པོ་ཆེ་གི་འབྱུང་གནས་ཡིན་པ་འདི་ཡང་རྒྱལ་པོ་ར་རྒྱ་མཚོ་གཉིས་ཀ་བཤད་ནི་རེད། ད་ལྟ་ཞིག་བཤད་གོ་ནི། ཆུ་གི་མཐའ་མཚམས་ལས་མི་འདའ་བ་དང་། དེའི་འཕྲོ་ནས་གཏིང་ཟབ་པ། རྒྱལ་པོ་ཡིན་གྱི་ན་གནས་ལུགས་དང་ལྡན་པ། དེ་ནས་བསམ་པ་བརྟན་པ། དེ་གཉིས་ཀ་འདྲ་ག་ཟེར། རིན་ཆེན་འབྱུང་གནས་ད་རྒྱ་མཚོ་ན་ནང་ན་རིན་པོ་ཆེ་གི་མང་ཡོད་གི་མོ། ཨོ་ལེ། རིན་པོ་ཆེ་འབྱུང་བའི་གནས་ཡིན་པ། རྒྱལ་པོ་ཡིན་གྱི་ན་ད་འདི། ཕུན་ཚོགས་སྡེ་བཞི་གི་ཆོས་ཐམས་ཅད་གོ་གི་གནས་ཡིན་ཟེར་ན་ར་ཆོག་གི། ཡང་ན་དེ་རྒྱུ་འབྱོར་བ་ལོངས་སྤྱོད་གི་གནས་ཡིན་པ་ཟེར་ན་ར་ཆོག་གི། ཨ་ཡ། དེ་དང་ན་གང་ལྟར་ཀྱང་རྒྱལ་པོ་ར་རྒྱ་མཚོ་གཉིས་ཀ་འདི་འབྱོར་གི་རེད་ལ། ཐུན་མོང་གི་ཁྱད་ཆོས་ཟིག་འདི་མོ་གསུམ་ཡོད་གི། མོད་ཀྱང་ཟེར་ཁར་ག་ནས་མི་མཐུན་པའི་ཚིག་བཞག་བཞག་གི། ད་ད་ལྟ་ཕྱི་ནི་དཔེ་ལ་ཡོད་ནས་དོན་ལ་མེད་ནི་ཟིག་ཡིན་ན་དཔེ་ལ་ཆི་ཟིག་ཡོད་གི། ཨོ་ལེ། དྲི་མ་ལྡན་པ་ཆུ་སྲིན་གནས་ཟེར་གོ་གི། འདི་ད་ཁར་གི་ད་སྐྱོན་ན་བཞག་ཡིན་ཟེར་ན་ར་ཆོག་གི། ཁིར་གི་འདི་ཁྱད་ཆོས་བཞག་ཟེར་ན་ར་ཆོག་གི། ཨོ་དྲི་མ་ལྡན་པ་ད་ནང་ན་ཉག་ཉོག་བ་གི་ད་སེམས་ཅན་མང་ཡོད་ཁ་ཟེར། ཨོ་ལེ། དྲི་མ་ལྡན་པ་དེ་འཕྲོ་ནས་ནང་ན་ཆུ་སྲིན་ཡོད་གི། ད་ཆུ་སྲིན་འདི་འུ་ཟོ་ཡིན་གྱི་ན་ཅིག་སྦྲུལ་ར་དེ་ཀླུ་ར་དེ་མོ་གི་རིགས་རེད་ལ། ཨོ་ལེ། དེ་ན་ད་གང་ཟག་སེམས་ཅན་མཐོ་རིམ་གི་གང་ཟག་མ་ཡིན་པས་ན་འདི་དུད་འགྲོ་བཞག་ནོ་དོན་རེད་མོ། ཨ་ཡ། དེ་དང་ན་ད་དྲི་མ་ལྡན་པ་དང་ཆུ་སྲིན་གནས་ནོ་འདི་ད་དཔེའི་རྒྱ་མཚོ་ལ་ཡོད་པ་ཟིག་རེད། ད་དཔེ་ཅན་ན་མེད་གི། དཔེ་ཅན་རྒྱལ་པོ་ལ་མེད་གི། དྲི་མ་ལྡན་གྱི་དེ་འཕྲོ་ནས་ཁིར་གེ་འདི་ཆུ་སྲིན་ལྡན་གྱི་འདི་མོ་མེད་གི། ཁྱོད་ཀྱི་འགྲན་ཟླར་འགྱུར་མ་ཡིན། ད་དེ་རྒྱུ་མཚན་འདི་མོ་ཟིག་གི་སྒོ་ནས་ད་དཔེ་དེ་དཔེ་ཅན་ཁྱོའི་འགྲན་ཟླ་མི་ཡོང་གི་ཟེར་གོ་ཁ། ཨ་ར། དེ་ཟེར་ཡོད་གི། ཨོ་ཡ། ཁྱོད་ཀྱི་འགྲན་ཟླར་འགྱུར་མ་ཡིན་ཟེར་གོ་གི་མོ། ད་འདི་ནང་ན་གནད་དོན་ཆི་ཟིག་ཡོད་གི། གནད་འགག་ཆི་ཟིག་ཡོད་གི། ཧ་ཅང་སླ་མོ་རེད། འདང་རྒྱོབ་ར། ཨོ་ཡ། དགག་སྒྲ་ཡོད་གི་མོ། རེད་ལ་ཟེར། འགོག་པའི་ལྡོག་པ་ཅན་ཟེར་ཡོད་གི། འགོག་ལྡོག་ཟེར་ཡོད་གི། འག་ན་རོ་འགོ་ག་བཞག་གི། འགོག་ལྡོག་ཡིན་ན་ད་འདིའི་ནང་ནས་ཆི་ཟིག་ཡོད་གི། ད་མ་མིན་མི་མིན་འདི་འགོག་པའི་སྒྲ་ཡིན་ན་ཟེར། ཨོ་ལེ། དགག་སྒྲ་ཡིན་མོ། དེ་དོན་གི་ད་འདི་ནས་ད་ཆི་ཟིག་གི། ཨོ་ཁྱོད་འགྲན་ཟླ་མི་ཡོང་གི་དེ་ཟེར་ཡོད་གི། འདི་ཡང་ཁིར་གི་གནད་ཚིག་ཟིག་རེད་ལ། དེ་ལྟ་ན་འགོག་ལྡོག་ཡིན་ན་འགོག་ལྡོག་གི་ནང་ན་དགག་སྒྲ་ཡོད་གི། དགག་སྒྲ་ཡོད་གི། གཅིག་དེ་རེད། གོང་མ་དང་རྣམས་དང་མི་འདྲ་ས་ཟིག་ནོ། གཅིག་ཁིར་གི་ནང་ན་འགོག་སྒྲ་ཡོད་གི། དགག་སྒྲ་ཡོད་གི། མ་མིན་མི་མིན་གི་དགག་སྒྲ་ཡོད་གི། གཉིས། ཆོས་འདི་ཆོས་དེ་དག་གོ་འདི་ཆོས་དཔེ་ལ་ཡོད་ནས་དཔེ་ཅན་ལ་མེད་ནི་ཟེར་གོ་གི་མོ། ད་སྐྱོན་ཟེར་ན་ར་ཆོག་གི། དཔེ་ལ་ཡོད་པའི་སྐྱོན་དེ་དཔེ་ཅན་ལ་མེད་གི། དེ་གཉིས་ཀ་གི་ལ་ཁ་ད་ཁིར་གི་གཞན་པ་རྣམས་དང་ཁྱད་པར་འཁོར་འགྱོ་གི། ཨ་ཡ། བོད་མཁས་ཀྱི་དཔེར་བརྗོད་ལ་ཆི་སྟེ། མཐོན་པོར་གནས་ཀྱང་དམན་པའི་ཡུལ་ལ་བྱམས། དེ་ལས་མི་གཡོ་གཞན་དོན་ལ་དགྱེས་ཀྱང་། རང་ཉིད་མི་མཐུན་ཕྱོགས་ལས་མ་རྒྱལ་བ། ཉིན་མོར་བྱེད་པས་ཁྱོད་ལ་འགྲན་ནུས་མིན་དུ་ཟེར་ག་ཡོད་ཁ་ཟེར། འདིའི་ནང་ན་ཐོག་མར་གི་ཆི་ད་བཤད་གོ་ནོ་མནའ་ཚིག་མ་མིན་མི་དམིགས་གི་སྒྲ་མིན་ཡོད་གི་མོ། ཨོ་དེ་ཆི་ཐག་གཅོད་ཡེད་ཐུབ་ད་ཟེར། དེ་ནས་ད་དཔེ་ལ་ཡོད་པ་ཆི་ཟིག་རེད་ཟེར་ན། རང་ཉིད་མི་མཐུན་ཕྱོགས་ལས་མ་རྒྱལ་བ་ཟེར། ཨོ་ད་ཉི་མ་ར་རྒྱལ་བོ་གཉིས་ཀ་བཤད་གོ་གི་མོ། རེད་ད་ཟེར། ཨོ་ཡང་མིན་རྒྱལ་བོ་ཟེར་ན་ར་ཆོག་ཡང་མིན་ན་ཅི་འདི་སློབ་དཔོན་ན་སྦྱར་ན་ར་ཆོག་ད་འདི་བོད་མཁས་ཡིན་ན་བོད་མཁས་གི་ཁར་སང་གི་དགེ་རྒན་ན་སྦྱར་ནི་ཡིན་ཟེར་དེ་གི་བཤད་ཚུལ་ཡོད་གི། འབྲུག་པ་སངས་རྒྱས་རྡོ་རྗེ་ཚང་སྦྱར་ནི་ཡིན་ཟེར་བཤད་ཚུལ་ཡོད་གི། ཨོ་ད་འདི་མཐོན་པོར་གནས་ཀྱང་ཟེར། ཉི་མ་ཡིན་ན་དགུང་སྔོན་མཐོན་པོར་གནས་པ་རེད་ལ། ཨོ་ལེ། མཐོན་པོ་ན་ཡོད་རུང་ང་ར་ཁུར་གི་འོད་དེ་ས་གཞི་ལ་ཁྱབ་གི་མོ། དེའི་དོན་གི་མཐོན་པོར་གནས་ཀྱང་དམན་པའི་ཡུལ་ལ་བྱམས་ཟེར། འོ་ན་སློབ་དཔོན་ཡིན་ན་སྤངས་རྟོགས་མཐོན་པོར་གནས་ཀྱང་དམན་པ་ལ། ཡང་ན་རང་གི་གདུལ་བྱ་གཞི་རིམ་ན་ཡོད་པའི་ཨོ་ལེ། རང་གི་དམན་པ་ཐམས་ཅད་གོ་ལ་ད་ལྷག་པར་དུ་བརྩེ་བ་ཡོད་གི། ལྷག་པར་དུ་བ་གི་བྱམས་སྐྱོང་ཡོད་གི། ཁུར་གེ་ཆི་གོ་ནོ་ར་ཤེས་ཡོན་འུ་ཟོ་ད་ཤེས་ཡོན་ར་སྤངས་རྟོགས་ར་དེ་མོ་གི་ཚད་ངེས་ཅན་ཟིག་ག་ཐོན་བསྡད་རུང་ང་ར། ཁུར་གི་འདི་དམའ་ས་ན་ཡོད་པའི་འབངས་མི་ཐམས་ཅད་གོ་ལ་ཧ་ཅང་བྱམས་པ། རང་གི་གདུལ་བྱ་ཐམས་ཅད་གོ་ལ་སེམས་ཁུར་ཡེད་པ་དེ་མོ་རེད་ལ། ཨོ་དེའི་དོན་གི་ད་འདི་དཔེ་དང་དཔེ་ཅན་གཉིས་ཀ་འགྱོ་གི། སློབ་དཔོན་དང་དེ་ནས་ཉི་མ་གཉིས་ཀ་འགྱོ་གི། དེ་ལས་མི་གཡེལ་གཞན་དོན་ལ་དགྱེས་པ་ཟེར། ཨོ་ད་ཉི་མ་ཡིན་ན་ར་དུས་ངེས་ཅན་ཟིག་ག་ཤར། དུས་ངེས་ཅན་ཟིག་ག་འཇའ་དེ་གི་རེད་ལ་ཟེར། འཆར་ནུབ་དེ་ར་ཁུར་གི་དུས་ངེས་ཅན་ཟིག་ཡོད་གི་མོ། དེ་ལས་མི་གཡེལ་ཟེར། ཨོ་ད་དགེ་རྒན་ཡིན་ན་ར་དེ་རེད། དེ་འཕྲོ་ནས་ད་གཞན་དོན་ལ་དགྱེས་ཀྱང་ཟེར། དེ་ལ་ད་འདིའི་སྟེང་ནས་ད་ཅི་དཔེ་ལ་ཡོད་པའི་ཁྱད་ཆོས་དཔེ་ཅན་ལ་མེད་ནི་བཤད་གོ་ནོ་ད་རང་ལས་མི་མཐུན་ཕྱོགས་ལས་མ་རྒྱལ་བ་ཟེར་གོ་ནོ་ད་ཉི་མ་གཟའ་གི་དབང་དུ་གྱུར་འགྱོ་གི་རེད་ལ་ཟེར། ཉི་མ་ཚ་ཡི་ཟེར་ར་ཟེར། ཨ་ལེ་ཉི་མ་ཚ་བཏང་ན་ད་ལྟ་བ་གི་ཉི་མ་ཁུར་གི་རང་དབང་འདྲ་འདྲ་མེད་གི་རེད་ལ། ཁུར་གི་གཟའ་གི་ཁ་ནང་ནས་ཐར་རྒྱུ་མེད་གི་མོ། དེའི་དོན་གི་ད་ཉི་མ་དཔེ་ལ་ཡོད་པའི་ཞན་ཆ་ཟེར་ན་ར་ཆོག་ཡང་ན་ཁྱད་ཆོས་ཟེར་ན་ར་ཆོག་འདི་ད་དོན་སློབ་དཔོན་ལ་མེད་གི་དེ་ཟེར་དང་རེད། ཉིན་མོར་བྱེད་པས་ཟེར། འོ་ད་ཉིན་མོར་བྱེད་པ་ཉི་མ་གི་ཁྱོད་འགྲན་ཟླ་མི་ནུས་གི་དེ་ཟེར་བཞག་གི་མོ། དེ་ཡི་སྟེང་ན་འདི་འགོག་ལྡོག་གི་ནང་ན་ད་གནད་འགག་ཅིག་ཡོད་ནོ། དགག་སྒྲ་ཡོད་གི་མོ། དེ་འཕྲོ་ནས་ད་ཁུར་གི་དཔེ་ཅན་ལ་མེད་ནས་དཔེ་ལ་ཡོད་པའི་ཁྱད་ཆོས་བཤད་གོ་གི་གོ། ཨོ་ལེ་དཔེ་ཅན་ལ་ཡོད་ནས་དཔེ་ལ་མེད་པ་ཟིག་ཡིན་ན་ད་ཞིག་གཅིག་ལྡོག་གི་ལོག་འགྱོ་གི་མོ། དེའི་ཤུལ་ནས་ད་གཏན་ཚིགས་ལྡོག་པ་ཟེར། ད་གཏན་ཚིགས་ཡིན་ན་འདི་ཁུར་གི་རྒྱུ་མཚན་ཟིག་གི་སྒོ་ནས་ད་སྒྲུབ་གོ་གི། རྒྱ་གི་བཤད་ན་论据ཟེར་གོ་ཁ། ཡིན་ན་མིན་ན་ཁུར་གི་དེ་རྒྱུ་མཚན་ཟིག་དགོ་གི། ད་ཁུར་གི་ནང་གི་གནད་འགག་རེད། བརྗོད་པར་འདོད་པའི་དཔེ་དང་དོན་གཉིས་ཁྱད་ཆོས་འགའ་ཞིག་གི་སྒོ་ནས་མཚུངས་པར་བརྗོད་ནས་སླར་ཡང་དཔེ་ཅན་ལ་ཡོད་པའི་མི་འདྲ་བའི་ཁྱད་ཆོས་དེ་ཉིད་རྒྱུ་མཚན་དུ་བཀོད་ནས་ཟེར་གོ་ནོ་ཀ། འོ་ན་ད་འུ་ཅག་གོང་ནས་འགོག་ལྡོག་ལྟ་བུ་ཟིག་ཡིན་ན་དཔེ་ཅན་ལ་མེད་པ་ཟིག་ཡིན། ད་ལྟ་འདི་ནས་དཔེ་ཅན་ལ་ཡོད་པའི་ཁྱད་ཆོས་དེ་རྒྱུ་མཚན་ལ་བཀོད་དེ་ད་བཏང་ངས་ད། ཁུར་གཉིས་ཀ་སོ་སོ་བཀར་དགོ་གི་མོ། དཔེ་ར་དཔེ་ཅན་གཉིས་ཀ། དེ་ཟེར་ན་གོ་གི། ཨོ་ཡ། རི་གླིང་རྒྱ་མཚོར་བཅས་པ་ཡི། ས་གཞི་མཐའ་དག་འཛིན་མོད་ཀྱང་། ལག་འགྲོ་རྣམས་ཀྱི་རྗེར་གྱུར་པ། ལྷག་མ་ཅན་ནི་ཁྱོད་ལས་དམན་དུ་ཟེར་ག། ཟེར་ཡི་དཔེར་བརྗོད་གི་ནང་ན། དེ་ཡི་སྟེང་ན་ད་འདི་ནས་བཤད་གོ་གི་ཟེར་ན་རྒྱལ་བོ་དང་ཀླུའི་རྒྱལ་བོ་ར་མིའི་རྒྱལ་བོ་གཉིས་ཀ་བཤད་གོ་གི་མོ། དཔེ་ར་དཔེ་ཅན་གཉིས་ཀ་ད་གཉིས་ཀ་རེད། རི་གླིང་རྒྱ་མཚོར་བཅས་པ་ཡི། ས་གཞི་མཐའ་དག་འཛིན་མོད་ཀྱང་ཟེར། འོ་ད་འདི་རི་རབ་ལྷུན་པོ་གཙོ་བོར་གྱུར་པའི་རི་དང་། འཛམ་བུ་གླིང་ལ་སོགས་པའི་གླིང་བཞི། གླིང་བཞི་རི། རི་གླིང་རྒྱ་མཚོ་ཟེར་གོ་ནོ་ད་ལྕགས་རི་ཐམས་ཅད་གོ་ཁོང་གསེང་ཐམས་ཅད་གོ་བཤད་གོ་མོ། རྒྱ་མཚོ་ཆེན་པོ་བཞི་དང་བཅས་པའི་ས་གཞི་མཐའ་དག་ལ་དབང་བྱེད་ཅིང་བདག་གིར་འཛིན་པའི་མཚུངས་ཆོས་འདི་དག་གི་སྒོ་ནས་རྒྱལ་བོ་ཁྱོད་དང་ཀླུའི་རྒྱལ་བོ་ཤེ་ཁ་ཟེར་གོ་ཁ། ཨོ་ལེ་ཀླུ་ནོར་རྒྱས་ཟེར་གོ་གི་མོ། ཨོ་ལེ་འདི་གཉིས་ཀ་འདྲ་གི། རྒྱལ་བོ་ར་ཀླུའི་རྒྱལ་བོ་གཉིས་ཀ། མིའི་རྒྱལ་བོ་དང་ཀླུའི་རྒྱལ་བོ་གཉིས་ཀ་གི་ས་གཞི་ཐམས་ཅད་གོ། རི་རབ་དང་ཡང་ན་ས་གཞི་ཐམས་ཅད་གོ་བདག་འཛིན་ནས་གོ་ནོ། དབང་བསྒྱུར་གོ་ནོ་ཐད་ནས་ཁི་གཉིས་ཀ་འདྲ་གི་དེ་ཟེར་ནི་རེད་མོ། ཨ་ཡ་འདྲ་གི་ཟེར། འོན་ཀྱང་ཀླུ་ལྷག་མ་ཅན་ནི་ལག་འགྲོ་སྟེ། ཀླུ་རྣམས་ཀྱི་རྗེ་བོར་གྱུར་པས་དུད་འགྲོའི་རིགས་སུ་གཏོགས་ཤིང་བླུན་ཅིང་གཏི་མུག་པ་ཡིན་པའི་ཕྱིར་ན། རྒྱལ་བོ་བློ་རིག་གསལ་བའི་མཁས་པ་ཁྱོད་ལས་དམན་པ་ཡིན་ནོ། ཕྱིར་ན། འདིའི་ནང་ན་ད་ཕྱིར་སླད་དོན་ཆེད། རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཡོད་ནི་རེད། ཨོ་ལེ་རྒྱུ་མཚན་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་འདུག་ཁ་ཟེར། ད་ཞིག་བཤད་དང་། ཨ་ཆེ་འདི་བཤད་གོ་ནོ་དོན་ལ། འདི་ཡོད་པ་དེ་རྒྱུ་མཚན་ན་བཞག་ཡེ་ཟེར་གོ་གི་མོ། ལག་འགྲོ་རྣམས་ཀྱི་རྗེར་གྱུར་པ་ཟེར། ལག་འགྲོ་ཞེས་པ་དུད་འགྲོ་རེད་མོ། ཨོ་ལེ་ད་ནི་ད་ཀླུའི་རྒྱལ་བོ་ནོར་རྒྱས་དེ་དུད་འགྲོ་རྣམས་ཀྱི་རྗེ་བོ་རེད། རྒྱལ་བོ་རེད་ཟེར་དང་རེད་མོ། དེའི་རྒྱུ་མཚན་གྱིས་ད། ལྷག་མ་ཅན་ཟེར་གོ་ནོ། ལག་འགྲོ་ཟེར་གོ་ནོ། ལག་འགྲོ་དུད་འགྲོ་རེད། ལྷག་མ་ཅན་ཟེར་གོ་ནོ་ཀླུའི་རྒྱལ་བོ་རེད་མོ། ཨོ་ལེ་ཀླུའི་རྒྱལ་བོ་ནོར་རྒྱས་རེད་མོ། ཨོ་ད་ཀླུའི་རྒྱལ་བོ་ནོར་རྒྱས་དེ་དུད་འགྲོ་རྣམས་ཀྱི་རྗེ་བོ་རེད། དེའི་རྒྱུ་མཚན་གྱིས་ད་མིའི་རྒྱལ་བོ་ཁྱོད་བལྟས་ན་དམའ་གི་དུག་ཟེར་དང་རེད། དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར། འོ་ན་འདི་འདེམས་མི་ཐུབ་གི་ཟེར། རྒྱུ་མཚན་འདི་མོ་འདི་མོ་ཟིག་རེད་ཐུག་ཟིག་དང་ནི་རྒྱུ་མཚན་ས་བོ་ཡི་བཤད་དང་ནི་འདི་ནང་ནས། གཏན་ཚིགས་ཟེར་གོ་ཁ། གཏན་ཚིགས་ཟེར་ན་ཆོ་རྒྱུ་མཚན་བཤད་གོ་གི་མོ། རྒྱུ་མཚན་ཟིག་གི་སྒོ་ནས། 他这强调了原因，一定要强调原因。 ཁིར་གཉིས་ཀ་འདྲ་གི་ཟེར་མི་འདྲ་གི་ཟེར། འོ་ན་ཆི་ཟིག་གི་ལ་ཁ་ནས་འདྲ་ནི་རེད། ཆི་ཟིག་གི་ལ་ཁ་ནས་མི་འདྲ་ནི་རེད། ཨོ་ལེ། རྒྱུ་མཚན་ཟིག་གི་སྒོ་ནས་ད་གཏན་ཚིགས་ཟིག་གི་སྒོ་ནས་ད་ཁིར་གཉིས་ཀ་ཁུར་ཁུར་བཀར་བཏང་ཟིག་ག། དེ་ཟིག་ན་ཨ་གོ་གི། ཡག་ཤིན་དེ་ཞིག་ད། ཨོ་ད་འདི་རེད་གོ། དེ་ཞུ་ནི་ད་འདི་བོད་མཁས་ཀྱི་དཔེར་བརྗོད། འཁོར་གྱི་ནང་ན་གཟི་བརྗིད་མཚུངས་པ་མེད། ཀུན་ལ་ཕན་པའི་སྨྱོན་པའི་ཕྱིར་རྒྱུ་ཡང་། བླུན་ཅིང་འཆར་ནུབ་དབང་དུ་གྱུར་པའི་ཕྱིར། ས་བདག་ཁྱོད་ལས་ཉིན་མོར་བྱེད་པ་དམན་དུ་ཟིན་ཏོ། ཨོ་ད་དཔེ་ཅན་དཔེ་ལ་བལྟས་ན་ལྷག་ནས་དཔེ་དཔེ་ཅན་ལ་བལྟས་ན་དམན་གི་ཟེར་གོ་གི་མོ། ད་ཕྱི་རྩ་བའི་དཔེར་བརྗོད་ཡིན་ན་ར་འདྲ། མཚན་གཞིའི་དཔེར་བརྗོད་ཡིན་ན་ར་འདྲ། དཔེ་དཔེ་ཅན་ལ་བལྟས་ན་དམན་གི་ཟེར་བཞག་གོ་གི་རེད་ལ། དམན་ནོ་རྒྱུ་མཚན་བཤད་ལས་བཞག་གོ་གི། ཆི་ཟིག་ག་དམན་ནི་རེད། ཨོ་ཡ། ད་འདི་ནས་བཤད་གོ་ནོ་རེད། དེ་རེད། ཉི་མ་ར་རྒྱལ་བོ་གཉིས་ཀ་བཤད་གོ་གི་མོ། ཨོ་འཁོར་གྱི་ནང་ན་གཟི་བརྗིད་མཚུངས་པ་མེད། ཀུན་ལ་ཕན་པའི་སྨྱོན་ཕྱིར། ཨོ་སྨྱོན་པའི་ཕྱིར་རྒྱུ་ཡང་། ཨོ་ད་འདི་ཉི་མ་བཞག་ན་ར་ཆོག་གི། ཟླ་བ་བཞག་ན་ར་ཆོག་གི། གང་ལྟར་ཀྱང་ཉི་ཟླ་ལྟ་བུ་ཟིག་ཡིན་ན། ཀུན་ལ་བཏང་སྙོམས་ཀྱི་ཆ་སྙོམས་ཀྱི་བ་གི་འོད་འཕྲོ་ནོ་དེ་ཚང་མ་འདྲ་གི་ར། འོན་ཀྱང་བླུན་པོ་རེད་ཟེར། ད་བླུན་པོ་རེད་ཟེར་གོ་ནོ་ཉི་ཟླ་དེ་བེམ་ངེས་ཡིན་ནོ་དོན་རེད། ཨ་ལེ་སེམས་ལྡན་མིན་ནོ་གི་དོན་གི་ད་ཐུག་ཟིན་འདིར། བླུན་ཅིང་འཆར་ནུབ་དབང་དུ་གྱུར་ཡོད་ཕྱིར་ཟེར་གོ་ནོ་ཀ། ད་ཁིར་གི་འཆར་ནུབ་གི་དབང་ང་སོང་ད་བ་གི། ད་བ་གི་གཏན་ནས་བ་གི་ཉི་མི་ནུབ་ཟིག་དེ་གི་ད་ཐང་ས་མི་འགྱོ་གི། ཨོ་དེའི་དོན་གི་ད་འཆར་ནུབ་གི་དབང་དུ་གྱུར་ཡོད་ནོ་རྒྱུ་མཚན་གིས། ས་བདག་ཁྱོད་ལ་བལྟས་ན་ཉིན་མོར་བྱེད། ཨོ་ད་ཉི་མ་འདི་ནས་དམའ་གི་ཐུག་བཞག་གོ་གི་ན། ཁྱོད་དོ་ད་མི་ཉན་གི་ཟིག་བཞག་གོ་གི་མོ། དེ་གོ་རྒྱུ་ཟིག་ཡོད་གི། ཨ་ཡ་ད་ཅི་འདི་གཙོ་བོ་ཆ་ཟིག་ལྟ་དང་ར་ཕྱི་མ་ཐམས་ཅད་གོ་ནི་རེད་ད། དེ་ནས་རྟེན་གྱི་དོགས་པ་ཅན་ཟེར། རྟེན་དང་བརྟེན་པ་ཟེར་ཡིན་ན་ཟེར། ཨོ་ལེ། བརྟེན་བྱའི་ཆོས་ཤིག་རྟེན་གཞི་ལ་ཟེར། བརྟེན་བྱའི་ཆོས་ཟེར་གོ་དུས་སྔོན་འཇུག་ཡོད་ད། ཨོ་ལེ། བརྟེན་པའི་གཞི་ཟེར་གོ་དུས་མེད་ད། དེ་ན་ད་འདི་ནས་རྟེན་གཞི་ཟེར་ཆུ་འདི་ལ་དོན་གི་ནང་ན་རྟེན་གཞི་རྟེན་གནས་གནས་གཞི་དེ་ཟེར་གོ་ལ། ཨོ་དེ་དང་འདྲ་གི། གནས་གཞི་དང་རྟེན་གནས་འདྲ་གི། བརྗོད་པར་འདོད་པའི་དཔེ་དང་དོན་གྱི་ཁྱད་པར་རྟེན་གྱི་སྒོ་ནས་དབྱེ་བ་འབྱེད་པའི་ཤུགས་ལ་དེ་གཉིས་མཚུངས་པར་གོ་ནུས་པ་ཞིག་ཡིན་ཏེ། ཕྱིར་སྐོར་རེ་འདང་ཟིག་རྒྱོབ་ར་ཆི། དཔེ་རྒྱན་གྱི་ནང་གི་འདི་བརྒྱད་པ་ཕུལ་བྱུང་གི་དཔེ་དེ་ཡང་ཆི་ཟིག་ཟེར་ཡོད། ཁྱོད་ཀྱི་གདོང་ནི་ཁྱོད་ཉིད་ལ་མཐོང་གི། ད་མཁའ་ལ་མཐོང་ཟེར་ཡོད་མོ། ཨོ་ད་དཔེ་དང་དཔེ་ཅན་གཉིས་ཀ་བུ་མོ་དེའི་གདོང་ར་ཟླ་བ་གཉིས་ཀ་གནས་གི་ལ་ཁ་ནས་མ་འདྲ་ནོ་མ་གཏོགས་ཨ་ན་མ་ན་རེད་ཟེར་གོ་ལ། ཨོ་ཡ་ད་ན་ད་གི་འདི་རེད་དེ་མོ་ཟིག་ར། ད་ཁྱེད་ཀྱིས་བལྟས་ར། མཚུངས་གསལ་གི་སྒྲ་ཡོད་མོད་ར། ཡག་ཅིག་བལྟས་ར། ཨ་ཡ་འདི་ངས་འདི་ཆུ་ཚོད་སྒོ་གསུམ་ལ་ཁ་ཅིག་བལྟས་གོ། རྟེན་གྱི་ལྡོག་པ་ཅན་ར་དཔེ་རྒྱན་གྱི་ནང་གསེས་བརྒྱད་པ་ཕུལ་བྱུང་གི་དཔེ་གཉིས་ཀ་གི་ཁྱད་པར་གང་ན་ཡོད་གི། རྟེན་ལྡོག་ལྟ་བུ་ཟིག་ན་དཔེ་དོན་གཉིས་ཀ་ཁྱད་པར་རྟེན་གནས་ཀྱི་སྒོ་ནས་མི་འདྲ་ཞེས་ཁུར་ཁུར་བཀར་བཏང་ཟིག་མོ། རེད་ལ། དཔེ་འཇོག་རྒྱུ་ན་དེ་ད་གི་འདི་རྒྱལ་བོ་དང་ཉི་མ་གཉིས་ཀ་ཡིན་ན་ར། ཨོ་ཉི་མ་ནམ་མཁའ་ན་ཡོད་གི། རྒྱལ་བོ་ས་གཞི་ན་ཡོད་གི། གནས་གི་ལ་ཁ་ནས་ཁུར་གཉིས་ཀ་གནས་གཞི་གི་ལ་ཁ་ནས་དེའི་རྟེན་不同། རེད་ལ་ཟེར། དེ་དང་ནི་ད་ཁུར་གཉིས་ཀ་སོ་སོ་བཀར་འཇོག་ག་ཟེར། སོ་སོ་བཀར་བཏང་ནི་ཙམ་ཟིག་རེད། འོན་ཀྱང་ཆེས་སྔ་ན་བཤད་བཏང་ནོ་ཕུལ་བྱུང་གི་དཔེ་ཡིན་ན་དཔེ་དོན་གཉིས་རྟེན་གནས་མི་འདྲ་བ་ཙམ་ལས་ཡོངས་སུ་མཚུངས་ཟེར། ད་ཙི་གེ་ཟིག་ཨེ་བརྗོད་ཟིན་ན་ར་ཆོག་གི། ཆོག་བརྗོད་ཟིན་ན་ར་ཆོག་གི། དེ་བཞག་གོ་མོ། ཁྱོད་ཀྱི་གདོང་ནི་ཁྱོད་ཉིད་ལ་མཐོང་གི། ད་མཁའ་ལ་མཐོང་ཟེར་ཡོད་ལ་ཟེར། ཨོ་དེ་མ་གཏོགས་ད་ཁྱེད་གཉིས་ཀ་ཨ་ན་མ་ན་རེད་ད། བློ་ཞིབ་མོས་ཆི་གིས་བརྟག་རུང་བ་ར་ཁྱེད་གཉིས་ཀ་ཨ་ན་མ་ན་རེད་ཟེར་བཞག་གོ་མོ། དེ་ནང་ན་ཙི་གེ་ཟིག་ཁ་གྲངས་ཡོད་ཁ་ཟེར། ཨོ་ལེ་ཙི་གེ་ཟིག་འཁྱོག་བརྗོད་ཟིན་ན་ར་ཆོག་ཨེ་བརྗོད་ཟིན་ན་ར་ཆོག་དེ་ཡོད་གི་མོ། དེ་ན་ད་ད་གི་རྟེན་ལྡོག་ལྟ་བུ་ཟིག་དེ་ནང་ཨེ་བརྗོད་དེ་མོ་མེད་གི་ཡེ། ཨོ་ད་ཁུར་གཉིས་ཀ་གནས་གི་ལ་ཁ་ནས་མི་འདྲ་གི་ཟེར་བཏང་ནོ་ཙམ་ཟིག་རེད། མི་འདྲ་གི་ཟེར་སོ་སོ་བཀར་བཏང་། དཔེ་ར་དཔེ་ཅན་གཉིས་ཀ་མི་འདྲ་གི་ཟེར་བཀར་བཏང་ཟིག་འོན་ཀྱང་ཤུགས་ནས་འདྲ་ནི་རེད། འུ་ཆོས་དཔེ་བྱ་བ་ཆི་ཟིག་ལས་ཀ་ཆི་ཟིག་སྐད་ཆ་ཆི་ཟིག་བཤད་ན་ར། འུ་ཆོས་དཔེ་ཟིག་འཇོག་ག་ཟེར། དཔེ་ཟིག་འཇོག་དར་ནི་རེད། དཔེ་ཟིག་འཇོག་གོ་དུས་ཁྱེད་འདང་མ་བརྒྱབ་ད་བཏང་ངེ་ར། བ་གི་ས་ཕྱོགས་མི་འགྱོ་ནི་དཔེ་ཟིག་འཇོག་མི་སྲིད་པ་རེད་མོ། ཨོ་ལེ་ཙི་གེ་ཟིག་ཨི་དང་འཚམ་ནི་དེ་མོ་ཟིག་འཇོག་ག་ཟེར། ཨོ་ཡ། ཨོ་ཡ། ད་དེ་དང་ན་འདི་རེད་ད། ད་གི་འདི་ར། རྟེན་གི་གནས་གཞི་གི་ཐོག་རྟེན་གནས་ཟེར་ན་ར་ཆོག་གི། གནས་གཞི་ཟེར་ན་ར་ཆོག་དེའི་སྟེང་ནས་ད་དཔེ་ར་དཔེ་ཅན་གཉིས་ཀ་མི་འདྲ་གི་ཟེར། ཁེ་རེ་བཀར་བཏང་ནོ་ཤུགས་ནས་ཁི་གཉིས་ཀ་འདྲ་གི་ཟེར་གོ་གི། ཁྱོད་ཀྱི་གདོང་དང་པདྨ་སྟེ། འདི་གཉིས་ཀྱི་ནི་ཁྱད་པར་ཡང་། པདྨ་ཆུ་ལས་སྐྱེས་པ་དང་། ཁྱོད་གདོང་ཁྱོད་ལ་བརྟེན་པའོ་ཟེར་གོ་གི། ཀ་མེ་ཏོག་པདྨ་ཆུ་ནང་ན་ཡོད་གི། ཁིར་གི་གནས་ས་བོ་ཆུ་ནང་རེད་ཟེར། མཚོ་ནང་རེད་ཟེར། ཁྱོད་གདོང་ཁྱོད་རང་གི་ལུས་ཐོག་ན་ཡོད་གི་ཟེར། དེ་ཟེར་གོ་ཁ། ཨོ་ཡ། ད་རྟེན་གནས་གི་ལ་ཁ་ནས་ཁྱོད་གདོང་ར་མེ་ཏོག་པདྨ་གཉིས་ཀ་གནས་གི་ལ་ཁ་ནས་མ་འདྲ་ནོ་མ་གཏོགས་ད་ཁིར་གཉིས་ཀ་འདྲ་གི་ཟེར། ད་དེ་བཤད་ལོ་ནི་རེད་མོ། རེད་དྲ་ར། ཕུལ་བྱུང་གི་ལྟ་ཡི་བ་གི། ཨ་ན་མ་ན་རེ་ཆི་གི་བ་གི་དབྱེ་བ་བཙལ་ན་ར་དབྱེ་བ་བཀར་རྒྱུ་མེད་ཁི། དེ་མོ་ཟིག་མེད་ཁི་མོ། ཨོ་ལེ། དབྱངས་ཅན་དགའ་བློ་ཚང་གི། གུར་ཀུམ་ཚོས་ཀྱིས་བཙོས་པའི་བླ་གོས་དང་། རབ་མཛེས་མཚམས་སྤྲིན་གསར་བའི་ཁྱད་པར་ཡང་། ངུར་སྨྲིག་གོས་ཀྱིས་ཁྱོད་སྐུ་ཉེ་བར་བརྒྱན། ཐུན་མཚམས་ཆུ་འཛིན་མཁའ་དབྱིངས་ངོས་སུ་ཆགས། འོ་ད་འདི་རེད། འདི་བླ་གོས་ངུར་སྨྲིག་གི་བླ་གོས་ར་དེ་འཕྲོ་ནས་མཚམས་སྤྲིན་དམར་བོ་གཉིས་ཀ་བཞག་གོ་ཁ། ཨ་ལེ། དེ་གཉིས་ཀ་ར་ད་ཁིར་གཉིས་ཀ་མི་འདྲ་ས་བོ། ངུར་སྨྲིག་གི་བླ་གོས་ཁྱོད་ཀྱི་སྐུ་སྟེང་ན་སྐུ་བརྒྱན་ནོ་གི་ཟེར། ཐུན་མཚམས་གི་ནམ་མཁའ་བརྒྱན་ནོ་གི་ཟེར། ཆུ་འཛིན་མཁའ་དབྱིངས་ཟེར་ནམ་མཁའ་བརྒྱན་ནོ་གི་ཟེར། ཁིར་གཉིས་ཀ་ད་གནས་མི་འདྲ་བོ་དེ་བཤད་ལོ་ཁོ་མོ། ཨ་ཡ། ཡ་དེ་ཡི་སྟེང་ན་ད་ནང་གསེས་བདུན་པ་ར་བརྒྱད་པ་ར་འདི་ཕྱིར་རང་རང་གི་ཆིག་དེ་ར་ཆོག་གོ། ཨོ་ལེ། ད་འདི་ཁེ་རེ་ཁེ་རེ་ཟིག་ག་མེད་གི། ནང་གསེས་བདུན་པ་ལྟ་ན་དཔེ་ལས་དཔེ་ཅན་ལྷག་པའི་ལྡོག་པ་ཅན་ཟེར། དཔེ་བལྟས་ན་དཔེ་ཅན་ལྷག་པ་ཟིག་ཡིན་གོ་གི། དེ་ནས་ནང་གསེས་བརྒྱད་པ་ན་མཚུངས་ཆོས་དང་འབྱེད་ཆོས་གཉིས་ཀ་སྒྲས་ཟིན་པ། དེ་ནས་མཚུངས་ཆོས་འབྱེད་ཆོས་གཉིས་ཀ་སྒྲས་མ་ཟིན་པ། ཨོ་ད་དེ་མོ་བཤད་ལོ། འདིའི་ནང་ནས་མངོན་བརྗོད་ཅིག་ཤེས་གི་ཤོག་གོ། ཨོ་ལེ། མངོན་བརྗོད་ཆ་བོ་ཟིག་ཅིག་ཤེས་གི་ཤོག་ག་གཏོང་ར་ད་ཆོག་གི། ད་འདི་ཁེ་རེ་ཟིག་འདི་ཅན་གོ་ད་དྲག་ནི་རེད། དེ་འཕྲོ་ནས་ནང་གསེས་10་པ། རིགས་མཐུན་ལྡོག་པ་ཟེར་འདི་ཅིག་སྟེ། འདི་ཚོ་ཙི་གེ་ཟིག་རྒྱུགས་ར་དེ་མོ་ནང་ཡོང་ཉེན་ཆེ་ནི་ཟིག་རེད། འདི་བཤད་གི་འདུག་ནི་ཟིག་རེད། རིགས་མཐུན་ལྡོག་པ་ཟེར་ནང་གསེས་10་པ། ཆེས་མཐའ་མ་བོ། ཨོ་ད་དཔེ་ར་དཔེ་ཅན་གཉིས་ཀ་བཤད་གོ་གི་མོ། བརྗོད་འདོད་ཀྱི་དངོས་པོ་དེ་ཉིད་ལ་རང་དང་རིགས་མཐུན་པའི་དངོས་པོ་གཞན་ཞིག་གི་ཁྱད་ཆོས་དང་མི་ལྡན་ཞིང་། རིགས་མཐུན་པའི་དངོས་པོ་དེ་དག་ལས་ཐ་དད་པའི་ཁྱད་ཆོས་གཞན་གྱི་སྒོ་ནས་སོ་སོར་དབྱེ་བ་འབྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ། རིགས་མཐུན་པ། ད་ཕྱིར་གོ་ནི་རེད། ཁིར་གཉིས་ཀྱི་བྱེད་ལས་འདྲ་འདྲ་བོ་གཅིག་རེད་ཡ། དཔེ་ར་དཔེ་ཅན་གཉིས་ཀ་གི་བྱེད་ལས་འདྲ་འདྲ་བོ་གཅིག་རེད། རིན་ཆེན་སྣང་བས་མི་འཕྲོག་ཅིང་། ཉི་མའི་འོད་ཀྱིས་མི་ལྡོག་པ། ལང་ཚོ་ལས་བྱུང་ན་ཆུང་གི། མུན་པའི་ལྟ་བ་འགོག་པར་བྱེད། ད་སྤྱིར་བཏང་གི་ན་མུན་པ་འཐབ་པའི་འུ་ཟོ་ཕྱིར་གོ་ནི་རེད། འུ་ཟོ་འོད་སྣང་འདི། གཉིད་གི་ཁ་གི་འོད་སྣང་འདི་འགོག་སྤྱད་གོ་ཆི་ཟིག་རེད། མུན་པ་རེད་མོ། རེད་ལ་ཟེར། ཨོ་ལེ། རིན་ཆེན་སྣང་བ་ཟེར་གོ་ནོ། ད་ཕྱིར་གོ་རྒྱ་གི་ཕྱི་ན་夜明珠། ལྕགས་ཕྱེ་འོད་ཆེ་ནི་དེ་མོ་ཟེར་ལ། རིན་ཆེན་སྣང་བ། ད་འདི་ད་འོད་བ་གི་ཞིག་ཁྱབ་གི་བཞག་ནོ། ད་འོད་ས་བོ་ཡིན་ནོ་དེ་བཤད་གོ་གི་མོ། རིན་ཆེན་སྣང་བ་ཟེར། རིན་ཆེན་དེ་ན་ད་དེ་རེད་ཡ། སྤྱིར་བཏང་གི་ཡིན་ན་རིན་ཆེན་སྣང་བ་དང་ཉི་མ་གི་འོད་གི་མུན་པ་ཐམས་ཅད་གོ་སེལ་གི་འཇོག་གི་སངས་འཇོག་གི་རེད་ལ། སྤྱིར་བཏང་གི་འགྱོ་སོ་དེ་ཡིན་ནི་དྲ། སྐབས་འདི་ནས་བཤད་གོ་ནོ་ད་དེ་མ་རེད། ན་ཆུང་ལང་ཚོ་གི་ད། ན་ཆུང་ལང་ཚོ་གི་མུན་པ་དེ་ད་ད་གི་ཉི་མ་གི་འོད་དྲ། འདི་རིན་ཆེན་སྣང་བ་གི་འོད་གི་སེལ་ཐུབ་ནི་ཟིག་མ་རེད་ཟེར་བཏང་ནི་རེད། འདང་རྒྱབ་ན་ཆི་བྱེད་དགོས་ཀྱི་རེད་ད། ཨོ་ཟོ་དེ་རེད་ཡ། བརྩེ་དུང་གི་འདོད་ཆགས་ར་བརྩེ་དུང་གི་དབང་བོ་ཚང་མ་ད་ཕྱིར་གོ་ནི་རེད། ད་དེ་རང་གི་ཕྱིར་གོ་རྒྱ་གི་ཕྱི་ན་理智དེ་མེད་འགྱོ་ག་ཟེར། ཨོ་ལེ། ད་ན་ནིང་འུ་ཆོ་འདི་ནས་བུ་མོ་ཟིག་གི་རང་སྲོག་བཅད་བཏང་ནོ་ཐོག་ཁང་ནང་ནས་མར་ར་ལྡང་བཏང་ནོ་ར་དེ་རེད་མོ་ད། 不理智ད། དེ་ཅན་གོ་ད་དེ་སྤྱིར་བཏང་གི་འུ་ཟོ་སེམས་གི་འོད་འདི་ད་ཕྱིར་གོ་ནི་རེད། སེལ་གི་འཇོག་རྒྱུ་དེ་ད་ཉི་མ་གི་འོད་དྲ་ད་རིན་ཆེན་སྣང་བ་གི་འོད་འདི་སངས་གི་འཇོག་ཐུབ་ནི་སེལ་འཇོག་ནི་ཟིག་མ་རེད་དེ་ཟེར་བཏང་ནི་རེད། དེ་ཟེར་ན་གོ་རྒྱུ་ཟིག་ཡོད་གི། ཨོ་ད་དོན་དམ་པའི་ཡིད་ཀྱི་མུན་པ་འདི་བཤད་གོ་གི་མོ། སེམས་ན་ཡོད་གི་རྨོངས་པའི་མུན་པ་འདི་ཉི་མ་གི་འོད་ཀྱིས་སེལ་ཐུབ་ནི་ཟིག་རེད། མ་རེད་ཟེར། ཨོ་ལེ། ཆགས་སེམས་ཀྱི་མུན་པ་དེ་བཤད་གོ་གི་ཡ། རྨོངས་པའི་མུན་པ། བློ་རྨོངས་པའི་མུན་པ་དེ་ད། ད་འདི་རེད། ད་བར་བ་གི་ཅིག་མང་གི་ཅིག་རང་སྲོག་གཅོད་གོ་ནོ་ཡིན་ན་ཆོག་མྱི་གསོད་གོ་ནོ་ར་དེ་མོ་དེ་ཚང་བློ་མུན་པ་གིས་བཀག་བཏང་ནི་རེད་ད། ད་འུ་ཆོ་འདི་སྙན་ངག་གི་ནང་སོང་ན་དེ་ཡིན་ནི་རེད་ཡ། བསྡུས་བརྗོད་དྲ་འདི་ནང་སོང་ན་ཡིད་གཟུགས་ཅན་གོ་ཆ་གོ་ཁ། ཨོ་ལེ། ད་དེ་དེ་ནང་ན་ཞིག་གི་དེ་ཡོད་ནི་རེད་ད། མཚམས་མཚམས་ཨ་ཆི་ཟིག་གོ། དེ་ཟིག་གོ། ཆི་ཟིག་གི། མྱིག་དེ་ད་རྣོ་ནི་རེད་ད་ཟེར་རྒྱུ་ཁ་ཟེར། ཨོ་དེ། མྱིག་རྣོ་གི་ཟེར་རྒྱུ་ཁ་མོ། རེད་ལ། ཨོ་ལེ། སེམས་ཁུག་གི་ཟེར་རྒྱུ་ཁ། ཨོ་ལེ། ད་ཐམས་ཅད་གོ་ཆི་ཟིག་རེད། རྒྱུན་ལྡན་གི་ཆི་བཤད་གི་ཡོད་ཁ་ར། ད་དོན་དམ་པའི་སྙན་ངག་གི་ནང་ནས་ཆི་གོ་ལྐོག་གྱུར་གི་དངོས་པོ། འདི་མངོན་སུམ་གི་དངོས་པོ་གི་མཚོན་ཐུབ་ནི་དེ་མོ་ཟིག་རེད། 具体的东西，具体的事物来代替那些抽象的。 དེ་ཡིན་ན་ད་གཟོད་ཧ་གོ་རྒྱུ་ཕན་པ་ཡོད་ནི་རེད་མོ། ཨོ་ལེ། ཧ་གོ་ཐུབ་ནི་ཟིག་ཡིན་ནི་རེད། དེ་མོ་ཟེར་རྒྱུ་ག་ཟེར། འུ་ཚོ་མཚམས་མཚམས་ཨ་ཆི་འདང་མ་བརྒྱབ་ན་དེ་སྐད་ཆ་དེ་མོ་བཤད་རྒྱུ་ཡོད་གི་མོ། ཡ་ང་ཟེར་ཨ།